མང་དག་ཅིག་རེད། ད་དེ་རིང་ཁ་སང་ཟེར་དགོས་མ་རེད། ལོ་80-90་གི་སྔོན་བན་ཆོས་ནི་ཧ་ལས་པའི་མང་པོ་རེད། བླ་མ་གྲྭ་པ་ཡིན་ཟེར་བའི་བླ་གོས་རེ་གྱོན། བླ་ཤ་རེ་བཞེས། ཕྲེང་བ་རེ་ལག་ལ་བསྣམས། རྒྱག་རྒྱུ་ནི་ཚོང་གཅིག་པོ་མ་གཏོགས་གྱུར་པའི་ཁ་ལ་ཟ་རྒྱུ་རྒྱ་ལ་གྱོན་རྒྱུ་ཀླད་དང་གཅིག་ཚོང་ཆོས་ཐམས་ཅད་ཚོང་རྫས་རྐྱང་རྐྱང་ལ་བྱང་དགོས་པ་དེ་འདྲའི་གི་ཚོང་རྒྱག་མཁན་གྱི་གྲྭ་པ་བླ་མ་ཞེ་དྲག་མང་པོ་རེད། དེ་ཨ་བུ་དཔལ་སྤྲུལ་རིན་པོ་ཆེ་ཞལ་ལ་བཞུགས་བཞིན་པའི་སྐབས་སུ་ཡང་དེ་ཚོ་ཐམས་ཅད་ཡོད་ས་རེད་བ། ད་དེ་ཕྱིས་སུ་ད་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཚང་དང་ཁོང་རྣམ་པ་ནང་གི་བླ་བྲང་སྒར་གྱི་བླ་མ་ནང་མཁན་པོ་ནང་ཐམས་ཅད་ད་ཀྱི་ནང་ཉིན་མཚན་དུས་དྲུག་ཞིག་ཅིག་འབར་བསྡད་དུས་དེ་སོགས་ཐམས་ཅད་ཀྱི་བཀའ་དྲིན་ལ་བརྟེན་ནས་དེ་རིང་ཁ་སང་ཡང་ཅིག་གྲྭ་པ་བླ་མ་གི་ཚོང་རྒྱག་མཁན་ཐམས་ཅད་ཏོག་ཙམ་གྱི་མར་ཉུང་རུ་འགྲོ་ཡག་གི་མགོ་འདྲ་ཅིག་ཧ་ལམ་བཙུགས། ཅིག་བླ་མ་གྲྭ་པའི་ཚོང་རྒྱག་རྒྱུ་དེ་མི་ཉན་པ་ཅིག་དང་། མི་ལོ་བ་ཅིག་ཅིག་མི་ཆོག་པ་ཅིག་ཡིན་ཟེར་བ་ཅིག་ཧ་ལམ་ཅིག་གོ་ཐོས་འདྲ་ཅིག་མྱོང་མཁན་ཅིག་མགོ་ཅིག་ད་དེང་སང་རྗེས་ནས་ཚུགས་ཀྱི་ཡོད་རེད། དེ་དེ་འདྲ། ཅིག་བླ་མ་གྲྭ་པ་དེ་སོགས་ཐམས་ཅད་ཀྱིས་ད་ཅིག་ཚོང་རྒྱག་ནས་ཚོང་གི་ཁེ་བཟང་རག་ན་དང་སྡིག་པ་ཡོད་སྣང་རྩ་ནས་མི་ཤར་བ་དང་། ཁྱད་པར་དུ་ཅིག་མ་བྱིན་ལེན་པའི་གི་སྡིག་པ་གི་དངོས་གཞི་དུ་རྩ་ནས་མི་སྣང་ཤར་ནས། དེ་རབ་བྱུང་གི་སྡོམ་པ་ནི་ཡོད་མདོག་བྱེད། མ་བྱིན་པ་ལེན་རྒྱུ་ནི་ལེན་འདུག་རྒྱུ་ཅན་ཅིག་བྱེད་ལས་བྱེད་འདུག་རྒྱུ་ཅན་ཅིག་རྒྱུན་ཆད་མེད་པ། ད་དེ་བྱེད་ཐུབ་ན་དེ་འཇོན་ཐང་ཡིན་པ་ཅིག་བརྩི། ཅིག་དགེ་ཚུལ་སློང་གི་སྡོམ་པ་ཡོད་པའི་གི་བླ་མ་གྲྭ་པ་ཐམས་ཅད་ཀྱིས་ཅིག་ཕམ་པ་འཇུག་རྒྱུ་ཡོད་པ་དང་། ཉེས་བྱས་སུ་འཇུག་གི་ཡོད་པ་དང་། ལྷག་མ་དུ་འཇུག་གི་ཡོད་པ་སོགས་དེ་ཤེས་རྒྱུ་དང་ཕར་རེ་བཞག་སྟེ་དེ་འཇོན་ཐང་ཉིད་དུ་ལྟ། ཁྱད་པར་དུ་ཅིག་གཟི་དང་བྱུ་རུ་སྤོས་ཤེལ་ལ་སོགས་པ་དེ་སོགས་ཐམས་ཅད་རྡོ་རྫས་ཀྱི་རིགས་རེད། རྡོ་རེད་ཟེར་གཟི་བྱུ་ཟེར་མཁན་དེ། དེ་བླ་མ་གྲྭ་པས་ཚོང་རྒྱག་ན། དེ་ནི་རྡོ་ཚོང་རྒྱག་མཁན་ལ་དེ་ནི་སྡིག་པ་ཡོད་མ་རེད་མདོག་མདོག་བྱས་ནས་དེ་ནི་གཟི་ཚོང་རྒྱག་མཁན། བྱུ་རུ་གི་ཚོང་རྒྱག་མཁན་བླ་མ་གྲྭ་པ་འོ་དེ་འདྲ་མང་པོ་ཞེ་དྲག་ཡོད་རེད། དེ་སོགས་ཐམས་ཅད་དཔེ་མ་སྲིད་པའི་ད་ཆོས་པའི་གི་ཞབས་འདྲེན་ཅིག་རེད་གསུངས་པ་རེད། ཕོ་རྒོད་པོ་བླ་མ། དེ་འདྲའི་ཚོང་བྱེད་མཁན་དེ་སོགས་ཐམས་ཅད་བླ་མ་གྲྭ་པ་ཡོད་ན་ཚོང་ཕོག་མཁན་ཐམས་ཅད་ལ་ཕོ་རྒོད་པོ་བརྩི། ད་དེ་རིང་ཁ་སང་ཞེ་དྲག་གི་འཇོན་ཐང་ཅིག་བརྩི་གི་ཡོད་རེད་དེ། ད་ངོ་མ་ཆོས་པ་ཅིག་གི་བསམ་བློ་གཏོང་དགོས་པ་ན་ད་ངོ་མ་བསྟན་པའི་རྐང་འདྲེན་ཞབས་འདྲེན་པ། སྟོན་པ་བཅོམ་ལྡན་འདས་ཀྱི་ན་བཟའ་དེ་གྱོན། སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འཇུག་ཅིག་ཡིན་མདོག་མདོག་ཅིག་བྱེད། ལས་རྒྱུ་དེ་མ་བྱིན་པ་ལེན་པ་གི་ལས་རྐྱང་རྐྱང་ལ་འབད་ནས་དེ་རྒྱུག་བསྡད་རྒྱུ་ཅིག་དེ། འོ་ད་མ་བྱིན་པ་ལེན་པ་ཟེར་དེ་རྐུ་མ་རྐུ་རྒྱུ་ཟེར་རེད། རྐུ་མ་མ་རྐུ་ཚར་ནས་མ་བྱིན་པ་བླངས་པའི་དེར་འགྲོ་གི་མེད་སྣང་གི་ཐོག་དེ་རོ་སོ་སོའི་མེད་སྣང་ཤར་འོང་དུས་ཐོག་དེ་ལ་སྐྱེས་དེ་འགྲོ་འདུག་གི་ཡོད་རེད། དེ་འདྲ་མ་རེད་སོགས་ཨ་བུ་དཔལ་སྤྲུལ་ཚང་གིས་འདི་ནས་པ་གསུང་གི་ཡོད་རེད། དེ་ཡིན་དུས། ད་བླ་མ་གྲྭ་པ་ཇོ་མོ་ཡིན་ན་འདྲ། གྲྭ་པ་ཡིན་ཀྱང་འདྲ། སྤྲུལ་སྐུ་ཡིན་ཀྱང་འདྲ། མཁན་པོ་འདྲ་ཡིན་ཀྱང་འདྲ། དེ་སོགས་ཐམས་ཅད་རང་རྒྱུད་ཆོས་དང་ཆུད་ཟོས་ཤིང་རང་རྒྱུད་འཕྲོ་བརླག་འགྲོ་རྒྱུ་ཆུད་ཟོས་སུ་འགྲོ་རྒྱུ་གཅིག་དང་། དེ་ནི་ཆོས་མིན་གྱི་ལས་ཀྱི་སྡིག་པ་གི་འགྲོ་བ་ཞེས་པ་ལ་ད་ཚོང་ལས་ཐུ་བ་ཅན་གྱི་མི་འདུག་གསུངས། ཚོང་རྒྱག་རྒྱུ་འདི་ལས་ཐུ་བ་ནི་གང་ཡང་མེད་དེ་གསུངས་པ་རེད། རྟག་ཏུ་དེ་ལ་གཡེངས་ནས་གཡེངས་པས་ན་ནི། དེར་སློབ་གཉེར་དང་སྒྲིབ་སྦྱོང་སོགས་ནི་བྱེད་རྒྱུ་གི་བློ་གཡེང་ཞིང་ནི་གོ་སྐབས་ཀྱང་ནི་མེད། མཚན་མོ་ཉལ་བའི་གི་དུས་ཚོད་ཚུན་ཆད་ནི་ནི་ཚོང་རྩིས་ཀྱིས་ནི་བསམ་བློ་གཏོང་བས་ན་དད་དང་ངེས་འབྱུང་སྙིང་རྗེ་སོགས་ནི་རྩ་བ་ནས་ཆད་སོང་རེད། ད་བླ་མ་གྲྭ་པ་གི་ཨ་ནེ་ལ་སོགས་པའི་རྐྱེན་གྱིས་ཅིག་ཇོ་སྲས་ཐམས་ཅད་ཀྱི་ལུས་སུ་བླངས་བཞག་པ་རྐྱེན་གྱིས་ཆོས་གོས་ནི་ལུས་ལ་དམར་འབར་ལེ་གྱོན་འདུག་རྒྱུ་ཅིག་ཡོད་པ་རྐྱེན་གྱིས་སྐེ་ལ་ནི་གཟི་བྱུར་དེ་འདྲའི་ནི་སྐེ་ལུང་པ་གང་རེ་བཏགས་དེ་ནི་ཚོང་ཉོ་འགྲོ་འདུག་རྒྱུ་ཅིག་འགྲོ་མཁན་དེ་ཚོ་ཐམས་ཅད་ནི་ད་བསྟན་པའི་གི་རྐང་འདྲེན། སྡིག་པའི་གི་སྣ་འདྲེན། སོ་སོ་ངན་སོང་འགྲོ་རྒྱུ་གཅོད་པའི་གི་ལམ་གྱི་དངོས་གཞི་ལ་ངོ་མ་འཕྲང་འདྲ་ཅིག་དེ་ལ་མགོ་འཁོར་ཚར་མཁན་གྱི་ད་ཞབས་འདྲེན་པ་ངོ་མ་ཅིག་རེད་གསུངས་རེད། ཡིན་པའི་རྒྱུ་མཚན་ག་རེ་བཤད་གི་འདུག་ཟེར་ན་འདི་ནས་མ་ཚོང་གི་སྒྱུ་རྩལ་དང་སྒྱུ་རྩལ་གྱི་ཁེ་སྤོགས་དེ་ལ་གཡེངས་ནས། ད་གཡེངས་ཟེར་དུས་ཙ་ན་ཁེ་བཟང་གི་ཟེར་རང་གི་རྒྱུད་ལ་ཚུར་ལེན་རྒྱུ་དེ་ལ་གཡེངས་ཤོག་ཕམ་ཁ་དང་གྱོང་གུད་ཡོད་ཚད་ཐམས་ཅད་དེ་མི་ལ་ཕར་སྤྲད་རྒྱུ་ཅན་གྱི་དེ་ལ་གཡེངས་ཤོག་མི་མགོ་སྐོར་ཐབས་དང་མི་བསླུ་ཐབས། མི་གི་སྒྱུ་རྩལ་ཐམས་ཅད་དེ་མ་སྤྲད་བཞིན་དུ་རང་གིས་ལེན་ཐབས། མ་བྱིན་པ་དེ་རང་གིས་ལེན་ཐབས། དེ་ཁོ་ན་ལ་ཅིག་གཡེངས་ཚར་དུས། སོ་སོའི་སྦྱོང་དགོས་རྒྱུ་ཅིག་དམ་པའི་ཆོས་ལ་ཐོས་པའི་ཤེས་རབ་ཀྱིས་ཐོས་པར་བྱེད། བསམ་པའི་ཤེས་རབ་ཀྱིས་སྒྲོ་འདོགས་བཅད། སྒོམ་བྱུང་གི་ཤེས་རབ་ཀྱིས་ཉམས་སུ་མྱོང་བའི་ཉམས་མྱོང་གིས་དེ་ནས་རང་རྒྱུད་ཡོངས་སུ་གསན་དགོས་པ་དེ་འདྲའི་གི་སློབ་སྦྱོང་དེ་ལ་བླ་མ་གྲྭ་པའི་གི་ལས་ཀ་དེ་ཡིན་པ་དེ་རང་གིས་མ་བསྐུལ་རང་འཁྲི་ཅིག་ལས་འགན་ཐམས་ཅད་དེ་ཕར་བོར། དེ་དུ་རྒྱབ་འགལ། ཚོགས་བསགས་རྒྱུ། སྒྲིབ་པ་སྦྱོང་རྒྱུ། ཆོས་ལ་སློབ་སྦྱོང་བྱེད་རྒྱུ། ཐོས་བསམ་སྒོམ་གསུམ་གྱི་ལས་བྱ་རྒྱུ་ཐམས་ཅད་ཚང་མ་དེ་ཕར་རྒྱུན་ཆད། དེ་ནི་མི་དགེ་བ་ཁོ་ན་ལ་གཡེང་མགོ་སྐོར་དུ་ཁེ་བཟང་ཡོད་ཚད་ཐམས་ཅད་རང་གིས་ལེན་རྒྱུ་གི་དོན་དུ་ལ་གཡེང་། གྱོང་དུ་བུ་ག་ཐམས་ཅད་དེ་གཞན་སྟེང་དུ་ལ་ཕར་བཤད་ཐབས་ཆུང་ཆུང་ལ་དེ་ནི་མགོ་འཁོར། དེ་འདྲའི་སྐབས་སུ་དེ་མི་སྲིད། དམ་པའི་ཆོས་ཚད་ལྡན་གྱི་དུ་ཚུར་སློབ་སྦྱོང་བྱེད་རྒྱུ་དང་སྒོམ་སྒྲུབ་བྱེད་རྒྱུ་ཅན་གྱི་ནི་དངོས་གནས་ཕྱི་གོས་མོག་མོག་གོན་པ་དེ་དང་མཐུན་པ་ཅིག་གི་ལུས་ཀྱི་བྱ་བ་ཅིག་དེ་དང་མཐུན་པ་ཅིག་གི་ངག་གི་བཟླས་བརྗོད་ལ་སོགས་པའི་གི་བྱ་བ་ཅིག་དེ་དང་མཐུན་པ་ཅིག་གི་སེམས་ཀྱི་ཆོས་ལ་ཉམས་མྱོང་བྱེད་རྒྱུ་ཅིག་དེ་དག་ཐམས་ཅད་གོ་སྐབས་དུ་མ་བྱུང་གོང་ནས་ཤི་ཚར་འགྲོ་རྒྱུ་ཅན་གྱི་ཤི་ཁ་གྲོང་ལག་ཐམས་ཅད་འཐབ་ནས། ད་ངོ་མ་ཅན་གྱི་ནི་འགྱོད་པ་བྱེད་ས་གི་གནས། འགྱོད་པ་ལོས་བྱེད། ཚེ་འདི་ཉིད་ཅིག་མི་ཚེ་ཚར་གཅིག་ནས་ལན་ཚར་ནས་ད་སྐོར་ར་བརྒྱབ་ནས་བར་དོ་ལ་ཡོང་རྒྱུ་ཕར་སླེབས་ཚར་རེད། ཚུར་མི་ཚེ་ཐེངས་དང་པོ་གི་མི་ལུས་བླངས་པ་ནས་ཕར་བར་དོ་སླེབས་པ་གཉིས་ཀྱི་བར་ལ་ཅི་ལན་དུ་ཅིག་བཏང་ནས་ཚེ་འདི་ཉིད་ཅིག་གི་ཅིག་དགོས་རྒྱུ་ཅན་གྱི་ནི་བཟའ་ཟླ་ཆུང་མ་ཟེར་མཁན་ཅིག་མ་བྱུང་། སྤང་བུ་རྒྱུད་ཟེར་མཁན་ཅིག་མ་བྱུང་། དེ་ཡིན་དུས་མི་གཅིག་ཡིན་ཟེར་ན་མི་དགོས་དང་འཇིག་རྟེན་ཁྱིམ་པ་གཅིག་གི་མི་དགོས་ནི་མ་ཆོད། གོས་མང་འདྲ་ཅིག་གོན་གཏོང་བྱེད། འོ་ད་གོས་མང་གོན་པའི་གི་ཐོག་མ་དེ་ཚེ་ཕྱི་མ་ཕན་ཆོད་ཀྱི་ཅིག་བདེ་སྐྱིད་སྙན་གྲགས་དང་བདེ་བ་ལམ་དུ་བྱས་ནས་དེ་སྒྲུབ་པ་བྱེད་པའི་འགན་འཁྲི་པ་ཅིག་ཡིན། ཁུར་རྒྱུ་ཅན་གྱི་འགན་འཁྲི་དེའི་ཐད་ནས་སོང་ན་ཕྱི་མ་དགོས་པའི་ཆོས་ཅིག་ནི་མ་འགྲུབ། སྡིག་པ་ཁོ་ན་ལ་གཡེང་། ཚེ་འདི་མེད་མི་ཅན་ཕྱི་མ་མེད་པའི་འདི་ཕྱི་གཉིས་ཀ་མེད་མི་ཅན་གྱི། འོ་ཆོས་མེད་མི་ཅན་གྱི་འཇིག་རྟེན་མེད་མི་ཅན་གྱི་ཆོས་འཇིག་རྟེན་ག་གུ་ཅི་ཕན་མ་ཐོགས་པ་ངོ་མ་ད་འགྱོད་པ་བྱེད་མཁན་ཅིག་དེ། ཆོས་མེད་ཀྱི་དྲག་བཤད་ཅན་གྱི་གང་ཟག་དེ་ཚོ་ཚེ་འདིར་མེད་པའི་གི་ཁྱིམ་པ་ཕོ་མོ་ཐམས་ཅད་ཀྱི་ཐོབ་ཐང་གོ་ས་ལས་སྟངས་ཙམ་གྱི་གྲུབ་འབྲས་ཡང་མ་བྱུང་། འཇིག་རྟེན་གྱི་གྲུབ་འབྲས་ཀྱིས་ཕྱི་མ་དགོས་པའི་དམ་པའི་ཆོས་ཀྱི་གྲུབ་འབྲས་ཤིག་མ་བྱུང་། འོ་ད་དེ་ངོ་མ་སྟོང་ལོག་པ་ཟེར་ནས་མའོ་ཙེ་ཏུང་གི་མིང་བཏགས་དགོས་ཀྱི་ཅི་མིང་ཏན་དང་ལྡན་པ་ཅན་གྱི་དེ་ཡིན་ཏེ། ད་ཤི་ཁ་འགྱོད་པར་བྱེད་དགོས་ན་ད་དེ་ལ་འགྱོད་པ་བྱེད་ས་མེད་མི་ཅན། འོ་དེ་འདྲ་རེད་སོང་ནས་འདི་དང་ཕྱི་མ་གཉིས་ཀ་མེད་མི་ཅན། མཚན་མོ་ཉལ་བའི་དུས་སུ་ནི་སང་ཉིན་ནམ་མ་ལངས་བར་དུ་མཐའ་མ་གཉིད་སྐྱིད་པོ་བྱས་ཁུག་རྒྱུ་ཡོད་པ་དེའུ་ཁུག་ཐུབ་གི་མ་རེད། གང་ཡིན་ཟེར་ན་ཚོང་རྩིས་རྐྱང་རྐྱང་བརྒྱབ་དེ་རིང་ཁ་སང་ག་ཚོད་རང་དང་མི་གི་ལག་ནས་མ་བྱིན་པའི་མིས་མ་སྤྲད་པ་དང་མི་གིས་མ་བྱིན་པ་ཐམས་ཅད་ག་ཚོད་འཕྲོག་ཚར་འདུག་ལེན་ཚར་འདུག་མགོ་སྐོར་གཡོ་སྒྱུ་ཁོ་ནས། ད་དེའི་སྟེང་དུ་ལ་སང་ཉིན་གྱོང་དུ་བུ་ག་ཡོད་ཚད་དེ་མི་ལ་སྤྲད་ནས་མགོ་སྐོར་དུ་བློ་ཐག་འགེལ་ཚད་དེ་མི་ལ་བཏང་། དེ་ལ་བརྟེན་ནས་བྱུང་དགོས་པའི་ལས་ཀྱི་སྡིག་པ་མཐའ་དག་དེ་ནི་རང་གི་རྒྱུད་ལ་ཚུར་ཡོངས་སུ་བདག་དེ་བདག་ཤོག་བདག་པོ་ཚུར་རྒྱབ་དེ་ཚུར་ལེན་ཐོབ་རྒྱུ་ངོ་མ་དེ་རེད་བ། ད་ལས་དེ་ལ་བརྟེན་ནས་ད་སང་ཉིན་ཅིག་འཆི་ཁ་བར་དོ་ལ་ཐུག་ཚར་ནས་བཟུང་དེ་ལ་འགྲོ་ས་འོག་རིའི་འོག་ནས་མ་གཏོགས་མེད་མཁན་ཅིག་གི་ལམ་འགག་དེ་རང་རང་སོ་སོས་ཚུར་བཟོས། འོ་ད་དེ་འདྲའི་ཅིག་བསྟན་དུ་རེད། དེ་མི་ཚེ་ཉིན་མཚན་གཉིས་ཀ་རྫོགས་འགྲོ་གི་རེད་ཟེར་བློ་བཏང་ནས་དད་པ་དང་ངེས་འབྱུང་སྙིང་རྗེ་ཟེར་མཁན་གཞན་ལ་མགོ་སྐོར་མ་གཏོང་རྒྱུ་དེ་ཕར་བཞག་ནས་དེ་ནས་བྱམས་སྙིང་རྗེ་ཕར་ཤེས་པར་མ་ཤེས་པའི་ཐོག་ནས་མ་ཤེས་པ་དྲིན་དྲན་པ་དེ་ལ་སྙིང་རྗེ་བ། དྲིན་གཟོ་བ། སྙིང་རྗེ་བྱེད་ཚུལ་བྱང་ཆུབ་ཀྱི་སེམས་སྒོམ་ཚུལ་དེ་སོགས་ཐམས་ཅད་དེ་དག་དངོས་སུ་རྒྱབ་འགལ། དངོས་གནས་བླ་མ་གྲྭ་པ་ཇོ་སྲས་ཐམས་ཅད་བྱ་དགོས་རྒྱུ་ཅན་འགན་འཁུར་དགོས་རྒྱུ་ཅན་དང་དུ་ལེན་དགོས་རྒྱུ་ཅན་དེ་དེའི་ལས་ཀ་དེ་རེད་བ། གྱོང་དུ་བུ་ག་ཐམས་ཅད་རང་གི་ཐོག་ཏུ་ཚུར་ལེན། ཁེ་བཟང་འདྲ་བོ་ཕྲན་བུ་ཡོད་ཚད་དེ་སེམས་ཅན་གཞན་ལ་ཕར་སྦྱིན་ནས་ཕར་སྤྲད་སྟེར་ཐུབ་པ་ཅན་གྱི་དེ་འདྲའི་བྱེད་དགོས་པའི་ཅིག་ལམ་འགག་ཅིག་ལ་ཞུགས་མཁན་གྱི་གང་ཟག་ཅིག་ཡིན་མདོག་མདོག་བྱས་ནས། དེ་བྱེད་རྒྱུ་ཕར་བཞག་སྟེ་དངོས་སུ་རྒྱབ་དེ་འགའ་དེ་གཞན་ལ་གཞན་ཕན་སྙིང་རྗེ་ལ་སོགས་པ་ཕར་བཞག་སྟེ་སྙིང་རྗེ་མེད་པའི་ཐོག་ལ་མགོ་སྐོར་གཡོ་སྒྱུ་མ་བྱིན་པ་ཐམས་ཅད་ལེན་རྒྱུ་འཕྲོག་རྒྱུ་ཁོས་མ་སྤྲད་པ་ཐམས་ཅད་ཚུར་ལེན། ཁེ་བཟང་ཐམས་ཅད་གཞན་ལ་ཕར་སྤྲད་རྒྱུ་མེད་པའི་གི་སྟེང་དེ་ལ་ཁེ་བཟང་ཕྲན་བུ་ཡོད་ཚད་དེ་གཡོ་སྒྱུ་སྒྱུ་ཐབས་རྐྱང་རྐྱང་གི་སྟོབས་ཀྱི་སྒོ་ནས་ནང་ཉིན་མཚན་ཐོས་ནས་སོ་སོས་ཚུར་ལོངས། ཁེ་བཟང་འདྲ་ཡོད་ཚད་སོ་སོ་ཡིན་མདོག་བྱས། དོན་གྱི་ཐོག་ནས་ཁེ་བཟང་ཅན་དེ་བུ་གྱོང་གུད་ཁོ་ན་རེད། དེ་ལྟ་བུའི་གི་ཡིན་དུས་བྱམས་སྙིང་རྗེ་གི་རྩ་བ་ཐམས་ཅད་ཆད། དུས་རྟག་ཏུ་འཁྲུལ་པའི་གི་གཞན་དབང་དུ་གྱུར་པ་ཡིན་བསམ་དུས་ཉིན་མཚན་དུས་དྲོ་དེ་འདྲ་ཞིག་འཁྲུལ་འགྲོ་མཁན་ཤ་སྟག་རེད། ད་རུང་ལ་ཡང་མི་འཇོན་ཐང་ཅན་གྱི་ཡིན་ཚུལ་ཅིག་འདི་བླངས་ནས་དེ་བསྡད་ཀྱི་ཡོད་རེད་བསམ། ད་དེ་འདྲའི་བྱེད་མཁན་མང་པོ་ཞེ་དྲག་རེད། དངོས་གནས་རེད། ཅེས་མིའི་མི་ལ་མཛུབ་གུ་བཙུགས་བསྡད་ན་ཁ་གཏོང་སོང་ཟེར་གི་རེད། ཁོ་དགའ་གི་ཡོད་ས་མ་རེད་ཟེར་གི་རེད་དེ། ད་རེད་འདུག་མི་འདུག་དེ་རང་རང་སོ་སོའི་མཛུབ་གུ་དེ་རང་ལ་ཚུར་བཙུགས་ནས་ཡག་པོ་བརྗོད་བསྡད་ན་ཞུ་དག་ཅིག་གཏོང་དུས་དངོས་གནས་རེད་འདུག་མི་འདུག་ཅེས་མི་སྐྱ་ཡིན་ཟེར་ན་མི་སྐྱ་ཁྱིམ་པ་ཅིག་གི་གོ་ནས་མ་ཆོད་མཁན། གྲྭ་པ་བླ་མ་ཅིག་འཇིག་རྟེན་ལས་འདས་པའི་གི་ཅིག་ཆོས་པ་ཅིག་ཡིན་ཟེར་ན་ནི་ཆོས་པ་ཅིག་གི་གོ་ནས་མ་ཆོད་མཁན། ཆོས་འཇིག་རྟེན་གཉིས་ཀ་མེད་མི་ཅིག་གི་སྟེང་དེ་ན་ལ་མི་ཚེ་ཐམས་ཅད་དེ་རྫོགས་ནས། སྡུག་སྡིག་པ་དེ་གི་རྗེས་སུ་འབྲངས་ཏེ་སང་ཉིན་ངན་སོང་གསུམ་ལ་འོག་ནས་འོག་ཏུ་ཁ་མཐོ་ཞིང་མགོ་མཐོ་སྟེང་འགྲོ་དགོས་ཐུག་པ་ཅིག་དེ་འདྲའི་གི་ལས་སྒྲུབ་མཁན་དེ་ད་ངོ་མ་སྟོང་ཟད་པའི་ནང་ནས་སྟོང་ཟད་པ་འོ་དེ་འདྲའི་རེད། གཞན་དབང་དུ་གྱུར་པ་ཡིན་ཏེ་བསམ་རེད། དེ་ཡིན་ཚུལ་དེ་ཡང་སྔ་མའི་གི་ལོ་རྒྱུས་ཅིག་ལ་བཞག་ནས་དཔེར་ན་སྔར་རྗེ་བཙུན་མི་ལ་རས་པ་དེ་དགོན་སྡེ་ཞིག་ཏུ་བྱས་ནས། མཚན་གྲྭ་ཁང་ཞིག་གི་ནི་སྒོར་གཟིམས་བསྡད་པས་ན་དེ་ན་གྲྭ་པ་ཞིག་ཡོད་པ་དེ་ནི་མཚན་མོ་ཉལ་ནས་སང་ཉིན་ཉལ་ཞིང་། སང་ཉིན་བ་ཞིག་བཤའ་རྒྱུ་ཡོད་པ་དེ་བའི་གི་ཤ་ བསྐོར་བ་གཙང་ཐབས་ལ་བསམ་བློ་གཏོང་བསྡད་འདུག་གསུངས་པ་རེད། སྔ་མ་རྗེ་བཙུན་མི་ལ་རས་པ་དེ་ནི་གྲྭ་ཚང་གཅིག་གི་སྒོ་ཁར་འགྲོ་ནས་དེ་ནས་ཡར་རྒན་པ་གཅིག་ལྷ་ཁང་ཡོད་ས་གཅིག་གི་སྒོ་ལ་ཟེར་ཁོང་གཟིམས་བསྡད་པ་རེད་གསུངས་པ་རེད། དེ་གྲྭ་ཚང་དེ་གི་ནང་གྲྭ་པ་གཅིག་ཡོད་བསྡད་པ་དེ་ལ་ཁེ་དེ་ནི་ཚོང་རྐྱང་རྐྱང་བརྒྱབ། ད་གྲྭ་ཤག་གི་ལུགས་ལ་བརྟེན་བསྡད་ས་དེ་རྒན་པའི་ནང་ལ་བསྡད། ལས་རྒྱུ་ཅན་དེ་ཁོ་གི་དེ་ནི་ཁོ་ལ་བག་གཅིག་ཡོད་པ་ཡིན་པ་འདྲ། དེའི་བག་དེ་ཕར་གཤགས་ནས་ཕར་བསད། བསད་ཚར་བའི་གི་དེ་པགས་པ་དེ་གི་ག་ཚོད་ཚད་དེ་ཁུག་གི་ཡོད་རེད། འོ་དེ་ནང་གི་ཤ་རིམ་པ་བཞིན་དུ་རྒྱ་མ་བཅག་ནས་བཙོང་ན་ཤ་གི་ག་ཚོད་ཁུག་པ་དེ་རྐྱང་རྐྱང་བསམ་བློ་གཏོང་ནས་སང་ཉིན་བག་གཤགས་ནས་དེ་བཙོང་ཐབས་བསམ་བློ་ཁོ་ན་འཁོར་ནས་དེ་ནས་མཚན་ཉལ་འོང་དུས་ཁོ་ན་གྲྭ་པ་གཅིག་གིས་དེ་འདྲའི་བསམ་བློ་རྐྱང་རྐྱང་གཏོང་ནས་དེ་ནས་བསྡད་ཡོད་པ་རེད་གསུངས་རེད། ཤ་བསྐོར་བ་བཙོང་ཐབས་ལ་བསམ་བློ་གཏོང་ནས། མགོ་བལྟས་པའི་གི་འདི་ཁུག་ལག་པ་བལྟས་པའི་གི་འདི་ཁུག་སོ་པ་འདི་གི་འདི་རེད། དཔུང་པ་འདི་ལ་འདི་རེད། ལག་ངར་ལ་འདི་རེད་སོགས་ལ་སོགས་པ་བར་བལྟས་པའི་ཕྱི་ནང་ཐམས་ཅད་ལ་ཚོང་། དེ་ནས་གྲྭ་པ་དེ་གི་མཚན་ནག་གོང་ལ་ཚོང་རྩིས་རྐྱང་རྐྱང་བྱས་བརྒྱབ་རྒྱག་དུས་ཙ་ནས་ང་གི་བག་འདི་ཕར་གཤགས་ནས་ཕར་བསད་ཚར་དུས་ཨེ་ནི་བག་མགོ་དེ་གི་འདི་ཙམ་ཁུག་གི་རེད། འོ་དེ་ནང་གི་བག་གི་རྐང་ལག་བཞི་པོ་དེ་བཙོང་ན་འདི་ཙམ་ཁུག་གི་རེད། སོ་པ་བཙོང་ན་འདི་ཙམ་ཁུག་གི་རེད། འོ་ལག་པ་དཔུང་པ་དེ་བཙོང་ན་འདི་ཙམ་ཁུག་གི་རེད། ལག་ངར་དང་མཇུག་ཡུ་དེ་བཙོང་ན་འདི་ཙམ་ཁུག་གི་རེད་ཟེར་ནས་དེ་འདྲའི་རྐྱང་རྐྱང་ཁོས་ཚོང་རྩིས་ཀྱི་རྒྱབ་རྒྱག་དུས་ཁོ་མཚན་ནག་གོང་རྩ་ནས་གཉིད་ཁུག་རྒྱུ་མ་བྱུང་པ་རེད་གསུངས་པ་རེད། ཚོང་རྩིས་གཏོང་པས་ན་ནི་གཉིད་ཐུན་གཅིག་ཀྱང་གཉིད་ལམ་མ་བྱུང་གོང་ནས་དེ་ནས། མཇུག་མར་མ་གཏོགས་ཐམས་ཅད་ལ་ནི་འདིར་ཕོག་གདེང་ཕོག་སྐབས་ནང་ལོང་གསུངས་པ་རེད། དེ་འདྲའི་བྱས་ནས་མཚན་གོང་ནས་ཁོ་གི་ཕྱི་རྒན་ཁ་ལ་གཉིད་རྩིས་དེ་བརྒྱབ་བསྡད་དུས། ད་རྔ་མ་དེ་གི་དེ་ནི་བག་དེ་གི་རྔ་མ་དེ་ཕར་བཙོང་ན་ག་ཚོད་ཁུག་ཁུག་འོང་བསམ་པ་དེ་མ་གཏོགས་པར་ཚང་མ་རྩིས་བརྒྱབ་ཚར་རེད་གསུངས་རེད། རྩིས་བརྒྱབ་ཚར་རེད་དེ་ཡིན་ན་ཡང་ད་རུང་བག་གི་རྔ་མ་དེ་བཙོང་ན་ག་ཚོད་ཁུག་རྒྱུ་དེ་རྩིས་བརྒྱབ་མ་ཚར་བ་གི་དེ་གཉིས་ཀྱི་བར། དེ་གཉིས་ཀྱི་བར་དུ་ན་ནང་གསེས་ཚར་རེད་གསུངས་པ་རེད། ཁོང་ཡར་ལངས་རན་པའི་གི་དུས་ཚོད་སླེབས་ཚར་བ་རེད། མཚན་ནག་གོང་གཉིད་ཁུག་རྒྱུ་རྩ་ནས་མ་བྱུང་བ་རེད། ད་དེ་རྐྱང་རྐྱང་རྩིས་བརྒྱབ་བསྡད་དུས་རྩ་ནས་ནང་ལངས་ཚར་ཡར་ལངས་རན་ཚར་ཡོད་རེད། ཡིན་ན་ད་རུང་ནས་བག་གི་རྔ་མ་དེ་གི་ག་ཚོད་ཁུག་རྒྱུ་དེའི་རྩིས་དེ་བརྒྱབ་རྒྱུ་ད་རུང་ལྷག་སོང་བ་རེད་གསུངས་པ་རེད། དེ་རྩིས་བརྒྱབ་མ་ཚར་གོང་ནས་ཡར་ལངས་དགོས་ཐུག་སོང་བ་རེད་གསུངས་རེད། ཡར་ནང་ལངས་ནས། དེ་ནས་ཁོ་རང་འཕྲལ་དུ་ལངས་ནས་ཆོས་སྤྱོད་དང་ནི་གཏོར་མ་གཏོང་བ་སོགས་བྱས་གསུངས་ཏེ། ད་ཁོ་ལངས་རན་ཚར་དུས་རྩ་ནས་དེ་ནས་ནངས་རྒྱུ་ལངས་པའི་དུས་ཚོད་སླེབས་དུས་ལམ་སང་ཡར་ལངས། དེ་ནས་ཅིག་ཆོས་སྤྱོད་ཁ་འདོན་འདྲ་ཕྲན་བུ་འདོན་རྒྱུ་ཡོད་པ་དེ་འདོན། སུ་གཏོར་མ་འདི་ཕྲན་བུ་ཁོ་གཏོང་རྒྱུ་ཡོད་ཡིན་པ་འདྲ་དེ་སོགས་ཐམས་ཅད་གཏོང་ནས་དེ་ནས་ཁ་འདོན་དགེ་སྦྱོར་བྱེད་མདོག་མདོག་བྱས་པ་རེད་གསུངས་པ་རེད་ཞེས། དེ་ནས་ཁོ་འོང་ནས་རྗེ་བཙུན་ད་དུང་ཡང་གཟིམས་ནས་བཞུགས་པས་ན་ཁོ་འོང་ནས་ཆོས་པ་བླངས་པ་ལ་ནི་ཆོས་སྤྱོད་དང་ནི་བཟླས་བརྗོད་སོགས་གང་ཡང་བྱེད་མི་ནུས་པ་ད་དུང་ཡང་ཉལ་ནས་སྡོད་པ་ཟེར་འཕྱ་བར་བྱེད་པ་ལ་གསུངས་རེད། ད་ལྟའི་གྲྭ་པ་ཧམ་པ་ཅན་མཚན་ནག་གོང་ལ་གཉིད་ཁུག་ལོང་མེད་ལ་བག་རང་ཤ་འདི་བརྒྱབ་ནས་དེ་བསད་འདི་དང་ཚོང་འདི་རྐྱང་རྐྱང་ཚོང་རྩིས་བརྒྱབ་འདུག་ཟེར་ནང་ལངས་ཤོག་མཁན་མི་དེ། དེ་ནས་ཅིག་ཆོས་སྤྱོད་འདྲ་ཕྲན་བུ་འདོན་རྒྱུ་ཡོད་པ་དེ་ཕར་འདོན་ནས་བསྡད་དུས་རྗེ་བཙུན་མི་ལ་རས་པ་མངོན་ཤེས་ཀྱིས་གཟིགས་བསྡད་ཡོད་རེད། གཟིགས་བསྡད་པ་དེ་ཡིན་དུས་ཀྱག་ཀྱག་བྱས་ནས་དེ་རྗེ་བཙུན་མི་ལ་རས་པ་ཉལ་བསྡད་པ་རེད་གསུངས་པ་རེད། ད་རུང་ལ་ཡར་མ་ལངས་ནས། གཟིམས་བསྡད་དུས་ཙ་ནས་དེའི་གྲྭ་པ་དེ་སླེབས་འོང་ནས་རྗེ་བཙུན། ཁྱེད་རང་ཡར་མི་ལངས་ག་རེ་རེད། ཁྱོད་ཆོས་པ་མ་རེད་པས། ཆོས་པ་ཡིན་ན་ཁ་འདོན་དགེ་སྦྱོར་བྱེད་དགོས་ཀྱི་མ་རེད་པས། ཁྱོད་ནང་ལངས་ཚར་འདི་འདྲ་རེད་ཚར་དེ་ད་རུང་ཆོས་སྤྱོད་བཟླས་བརྗོད་སོགས་གང་ཡང་མི་བྱེད་པ་ཁྱོད་ཉལ་རྐྱང་རྐྱང་འདུག་ཟེར་ནས་ཁོ་གིས་འཕྱ་ལད་བརྒྱབ་པ་རེད་གསུངས་རེད། རྗེ་བཙུན་མི་ལ་རས་པ་ལ་ཚུར་འཕྱ་ལད་བརྒྱབ། ད་དེ་འདྲའི་མང་པོ་རེད། ཆོས་མི་ལ་བཤད་པའི་བན་རྒན་དེ་སྡིག་རང་རྩ་འཁོར་དུས་ཚོར་ར་མེད་ཟེར་བ་ཨོ་དེ་འདྲའི་ཅན་གྱི་རེད། དེ་གྲྭ་པ་ཧོར་གཅིག་དེ་གིས་དེ་འདྲའི་ཆོས་པ་ངོ་མ་ལ་ཕར་བསྙད་བཀོད་ནས་ད་རུང་འཕྱ་ལད་བརྒྱབ་པ་རེད་གསུངས་པ་རེད། དེ་རྗེ་བཙུན་རིན་པོ་ཆེ་གིས་ཚུར་གསུངས་ནས་རྗེ་བཙུན་མི་ལ་གིས་གྲྭ་པ་དེ་ལ་རྗེ་བཙུན་གྱི་ཞལ་ནས། ང་དུས་རྟག་ཏུ་འདི་ལྟར་ནས་གཉིད་འདུག་པ་ཞིག་ནི་མེད་ཀྱང་། མདང་སང་ང་རང་ལ་ནི་བག་ཞིག་བཤའ་རྒྱུ་ཡོད་པ་དེ་བཙོང་ཐབས་ལ་བསམ་བློ་གཏོང་གིན་ནི་བསྡད་པས་ནི་གཉིད་ལམ་མ་བྱུང་བ་ནི་ད་ལམ་གཉིད་དུ་ཤོར་བར་འདུག་གསུངས་པས་ནི་ཁོ་བོའི་མཚང་ལ་ཕོག་ནས་སོང་གསུངས་རེད། དེ་རྗེ་བཙུན་མི་ལ་རས་པས་མངོན་ཤེས་ཀྱིས་གཟིགས་དུས་གྲྭ་པ་དེ་ལ་ཚུར་ཀྱག་ཀྱག་བྱས་ནས་ང་དུས་རྟག་ཏུ་ཁ་འདོན་དགེ་སྦྱོར་རྩ་ནས་མི་བྱེད་པ་འདི་འདྲའི་ཞིག་ཉལ་བསྡད་མཁན་ཆོས་པ་ཞིག་ཏུ་མིན། ཡིན་ན་ཡང་མདང་དགོང་ང་གཉིད་རྩ་ནས་ཁུག་རྒྱུ་རག་མ་སོང་ཟེར། གང་ཡིན་ཟེར་ན་ང་ལ་བག་ཅིག་བཤའ་རྒྱུ་ཡོད། དེ་ཕར་བཤའ་ནས་དེ་བཙོང་དགོས། ཤ་པགས་པ་གི་རིམ་པ་བཞིན་དུ་བཙོང་ན་གོང་འདི་ཙམ་དུ་ཁུག་གི་རེད་བསམ་པ་ལྟ་བུ་དེ་འདྲའི་ལ་བློ་འཁོར་ནས་ཚོང་རྩིས་རྐྱང་རྐྱང་བརྒྱབ་བསྡད་པ་ཡིན་ཏེ། རྒྱུ་མཚན་དེ་ལ་བརྟེན་ནས་ང་གཉིད་རྩ་ནས་ཁུག་རྒྱུ་རག་མ་སོང་། ནངས་ས་ཚར་འདུག་ཟེར། དེ་ནངས་ས་ཚར་དུས་རྗེས་ནས་ད་ང་ད་ལྟ་གཉིད་ཤོར་ཚར་འདུག་ཟེར་ནས་དེ་ནས་རྗེ་བཙུན་མི་ལ་རས་པ་ཁོང་གྲྭ་པ་དེ་ལ་ཚུར་དེ་འདྲའི་ལབ་པ་རེད་གསུངས་པ་རེད། དེ་གསུངས་དུས་ཙ་ནས་དེ་གྲྭ་པ་དེ་གི་མཚང་ཐོག་ལ་ཕོག་ནས། ངོ་ནག་པོ་སོ་སེར་པོ་བསྟན། འོ་དེ་འདྲའི་བཤད་པའི་ལོ་རྒྱུས་ཡོད་རེད་གསུངས་པར་བོང་ནས་སོང་། དཔེ་དེ་ཇི་ལྟ་བ་དེ་བཞིན་དུ། ད་ལྟ་ཡང་ནི་ཚོང་ཁོ་ན་བྱེད་པ་རྣམས་ཉིན་དང་མཚན་དུ་ཚོང་རྩིས་ཀྱིས་ནི་མནོ་བསམ་ཁོ་ན་ལ་འཁྲུལ་ནས་གཡེང་ཞིང་གསུངས་རེད། ད་ཅི་མི་སྐྱ་ཕོ་མོ་ཡིན་ཀྱང་འདྲ། གྲྭ་པ་ཇོ་མོ་སུ་ཡིན་ད་ཡང་ཚོང་རྫས་ཚོང་ལས་བྱེད་མཁན་གྱི་གང་ཟག་དེ་གས། ད་སེམས་ལ་བདེ་བ་དང་སེམས་ལ་སྐྱིད་པ་ཟེར་བ་དེ་ནི་འཛོམས་རྒྱུ་མེད་པ་ཅན་གྱི་མི་མགོ་སྐོར་ཐབས་གཡོ་ཐབས་བསླུ་ཐབས་ཁེ་བཟང་གི་དེ་རང་གི་སྟེང་དུ་རག་ཐབས་གྱོང་དང་བུ་ག་ཐམས་ཅད་ཡོད་ཚད་དེ་མི་ལ་སྦྱིན་ཐབས་དེ་རྐྱང་རྐྱང་སྟེང་དུ་སྐྱེ་གཡེང་བཞག་འདུག་གི་ནང་ཉིན་མཚན་མེད་པར་ངས་ཚུར་འདི་ལ་འདི་ཙམ་གྱིས་བྱས་ན་རག་ས་རེད། འདི་ཕར་བཙོང་ན་འདི་ནས་འདི་ན་ཁུར་འགྲོ་ནས་དེ་ལ་བཙོང་ན་དེ་ཙམ་གྱིས་རག་ས་རེད། དེ་ནི་ཁེ་བཟང་དེ་གི་བར་ལ་འདི་ཙམ་གྱིས་ཐོན་ས་རེད་བསམ་པ་ལྟ་བུ་དེ་འདྲའི་ཁོ་ནའི་ཚོང་རྩིས་ཤིག་ག་དེ་ཉིན་གྱི་ཉིན་མོ་ཐམས་ཅད་དེ་ལ་གཡེང་། མཚན་གྱི་གཉིད་ཡང་མེད་པ་དེ་ལ་གཡེང་། ཉིན་མཚན་དུས་དྲུག་མེད་པ་དེ་སྡིག་པའི་ལས་ཁོ་ན་ལ་གཡེང་ནས་དེ་ནི་འཆི་བ་མི་རྟག་པ་གི་དུས་བྱས་ནས་འོ་འཆི་སྲིད་བར་དོ་ལ་སླེབས་རན་པ་ཅན་གྱི་དེ་འདྲའི་རེད་གསུངས་རེད། ཉི་མ་གཅིག་ལ། ཐོལ་རྒྱག་སྒོ་རྒྱག་དེ་ནི་འཆི་བ་མི་རྟག་པའི་ལམ་ལ་འགྲོ་རན་དུས་ཅན་གྱི་དེ་འདྲ་རེད་གསུངས་རེད། འཆི་དུས་ཀྱང་ནི་དེ་ཁོ་ནའི་ངང་དུ་འཁྲུལ་ནས་དེ་འཆི་འགྲོ་གི་རེད་གསུངས། འཆི་ཁ་ཚུན་ཆད་ནས་ཚེ་གང་ལ་ཆོས་ཟེར་མཁན་དེ་བསམ་མནོ་ཙམ་ཡང་གཏོང་མ་མྱོང་བའི་ཤི་རྒྱུ་ཡོད་སྣང་ཉི་མ་གཅིག་དྲན་མ་མྱོང་གི་ཚོང་ཁེ་བཟང་ཁོ་ནའི་སྟེང་དུ་གཡེང་འཁྲུལ་སོང་གི་གང་ཟག་དེ་ཚོ་དང་ཤི་རན་ཁའང་དེ་ནི་ག་རེ་ཟེར་དགོས་རེད། ད་འཆི་ཁ་མནར་གཅོད་ཀྱི་སྡུག་བསྔལ་ཐོག་ཏུ་བབས་ཚར་ན་ད་རུང་ལ་ཡང་ཚོང་ལ་ཞེན་ཆགས་ཚོང་ལ་ཡང་དེ་ནི་འཁྲུལ་འདུག་གི་རེད་གསུངས་རེད། འཁྲུལ་ནས་འཆི། དེ་མ་ཟད་ཚོང་བྱེད་དུས་ཀྱང་ནི་རང་གི་ལས་བཙོང་རྒྱུ་གི་དངོས་པོ་དེ་ངན་པ་ཞིག་ཡིན་ཀྱང་དེ་ལ་བསྟོད་ར་སྣ་ཚོགས་བྱེད་པ་དང་། སྔར་མི་འདི་དང་འདི་དག་ལ་ནི་བཙོང་ན་གོང་འདི་ལྟ་བུ་ཞིག་སྦྱིན་ཟེར་ཀྱང་དེ་ལ་མ་བྱིན་ཟེར་ནས་དེ་རྫུན་མ་རྐྱང་རྐྱང་བྱས་ནས་ང་གི་ཚོང་བྱེད་དུས་རང་གི་རྒྱུ་དེ་ཕར་བཙོང་རྒྱུ་གཅིག་གི་རྒྱུ་དེ་རྫུན་མ་གཅིག་ཡིན་ན་ཡང་ངོ་མ་རེད་ངོ་མ་རེད་ཟེར། གོང་ཆུང་ཆུང་གཅིག་ཡིན་ན་ཡང་ཆེན་པོ་གཅིག་རེད་ཟེར་ནས་དེ་བསྟོད་ར་རྐྱང་རྐྱང་བཏང་། རྒྱུ་མ་ལོག་གི་ཅ་ལག་མ་ལོག་གི་ལུང་པ་གི་ཁོ་བྲོས། དེ་དེ་ལ་ཡག་པོ་རེད་བཟང་པོ་རེད་རྐྱང་རྐྱང་བཤད། བཟང་པོ་ཡིན་རབས་གོང་ཆེན་ཡིན་རབས་ཡག་པོ་ཡོད་རབས། རྟག་པ་བརྟན་པོ་ཡོད་རབས། སྲ་མོ་ཡོད་རབས། མཁྲེགས་པོ་ཡོད་རབས། ད་ལོ་རྒྱུས་ཅིག་བཤད་དེ་སྟེང་དུ་ན་ལ་མནའ་དེ་བཤད་བཞག་དུས་གང་ལ་དེ་ནི་མནའ་ཟ་གཏམ་སྒམ་དེ་ནི་སྣ་ཚོགས་ཤིག་གི་རེད་གསུངས་རེད། སྔར་མི་འདི་དང་འདི་ལྟ་བུ་ཅིག་གིས་ཐུག་སོང་། ང་ལ་དེ་ལྟ་དེ་ལྟ་བུ་ཅིག་སྤྲད་ཟེར་ཏེ་ངས་རྩ་ནས་བཙོང་མ་རག་ཅིག་ཡིན། ཁྱོད་ཀྱིས་འདི་ཙམ་སྤྲད་ཟེར་ལ་ངས་ག་བ་བཙོང་གི་རེད་མདོག་མདོག་ཞིག་དེ་བར་དེ་ལ་ཡང་ཡང་ཤོག་ལུང་པ་གང་བཤད་མནའ་ལུང་པ་གང་ཟ་འོ་དེ་འདྲ་ཞིག་འགྲོ་གི་རེད་གསུངས་པ་རེད། དེ་ལ་མ་བྱིན། ང་རང་གིས་ནི་ཚུར་ཉོ་ཁ་ཀྱང་ནི་རིན་ཆེན་པོ་འདི་ལྟ་བུ་ཅིག་བྱིན་པ་ཡིན་ཟེར་བ་སོགས་རྫུན་ཁོ་ན་གཏོང་གསུངས་འདུག་ད་ཚོང་ཟེར་མཁན་དེ་བྱས་འདུག་ང་རང་ཚོ་བོད་པ་ཚོ་ཡོད་དེ་ནི་འདི་སྐོར་ལ་འདི་སྡུག་ཤོས་བོད་པ་རེད། ཕྱི་རྒྱལ་མི་དེ་ཚོ་ཚོང་རྒྱག་མཁན་ཐམས་ཅད་བདེན་གཏམ་བཤད་གི་རེད། ངས་ཚུར་ཉོ་དུས་འདི་ལ་འདི་སྤྲད་ཡིན་ཟེར་ནས་ཁོ་རང་བདེན་གཏམ་བཤད་གི་རེད། ད་ངས་ས་གནས་འདི་ལ་ཕུད་བཙོང་དུས་ངས་འདི་བཙོང་ན་བཙོང་གི་རེད། འདི་ཁུག་ན་བཙོང་གི་རེད། འདི་མ་ཁུག་ན་ངས་བཙོང་གི་མ་རེད་ཟེར་ཁོ་བདེན་པ་དྲང་པོ་བྱས་ནས་བཤད་གཏོང་གི་འདུག་བ། བོད་པ་ཚོ་དེ་མ་རེད་ཡང་། ངས་རྒྱུ་རྫས་དངོས་པོ་དེ་ཉོ་གི་ཡིན། དེ་ལ་དངུལ་འདི་ཙམ་སྤྲད་ཁོས་ཟེར་གི་ཡོད་རེད། ཉོ་མཁན་དེ་གིས། བཙོང་མཁན་མི་དེ་གིས་དོན་དག་རྩ་ནས་མེད་པ་ཅིག་ལ། འོ་ངས་ཚུར་ཉོ་དུས་འདི་ཙམ་སྤྲད་དགོས་མེད་རེད་ཟེར་ནས་སྐྱག་རྫུན་གྱིས་བཤད་དུས་དེ་ལྟ་ན་ཡང་གཏོང་ན་འགྲིག་གོ་བཅུ་གཉིས་ཟ་གི་རེད། དེ་གི་དོན་དག་མེད་ས་འོ་དེ་ལྟ་བུ་ཡིན་དུས། མདོར་ན་ཚོང་གི་ནང་དུ་ད་མི་དགེ་བཅུ་གི་ནང་ལ་ནི་ལོག་ལྟ་དང་འདོད་པས་ལོག་པ་ཡིན་པ་ཟེར་དེ་གཉིས་མ་གཏོགས་པའི་གི་མི་དགེ་བཅུ་གི་ནང་ནས། མི་དགེ་བརྒྱད་མི་དགེ་བ་བརྒྱད་ཚང་ཅན་ཚོང་འདི་ལ་ཚང་བསྡད་ཡོད་རེད་གསུངས་རེད། ཚོང་རྒྱག་རྒྱུ་འདི་ལ། ད་རྫུན་ཚོང་སྟངས་ག་རེ་ཟེར་ན་ད་ད་ལྟ་གོང་ནས་བཤད་པ་ནང་གི་རེད། ཅ་ལག་རྫུན་མ་ལ་ངོ་མ་ཡིན་ཟེར། གོང་ཆུང་ཆུང་ལ་ཆེན་པོ་ཡིན་ཟེར། སྡུག་པོ་ལ་ཡག་པོ་ཡིན་ཟེར། དེ་ནས་མནའ་བཤད། འོ་མགོ་སྐོར་བསྡད་མཁན་དེ་སོགས་ཐམས་ཅད་ཚང་མ་རྫུན་རེད། འོ་ཚོང་རྒྱག་ཚད་ཐམས་ཅད་ཕལ་ཆེ་བ་གི་ནང་ལོགས་དེ་འདྲའི་གི་རྫུན་དེ་ཚོང་འདུག་གི་རེད་གསུངས་རེད། རྫུན་ཁོ་ན་བཏང་། དེ་བཞིན་དུ་ཕ་རོལ་གཞན་གཉིས་ནི་ཚོང་བྱེད་པ་ལ། དེ་རང་གིས་ཉོ་འདོད་ནས་གཞན་གཉིས་ནི་མི་འགྲིག་ཐབས་ཀྱི་ཕྲ་མ་ཞིག་རེད་གསུངས་འདུག་རྫུན་དང་དེ་ཕྲ་མ་ཡང་ཚོང་བསྡད་ཡོད་རེད་གསུངས། རྫུན་དང་ཕྲ་མ་ཚིག་རྩུབ་ངག་འཁྱལ་ཟེར་ད་ངག་གི་མི་དགེ་བ་ཐམས་ཅད་མར་བརྩི་འོང་དུས་ག་ལ་རྫུན་ནི་ཚོང་བསྡད་འདུག་བ། དེ་ཕྲ་མ་ཡང་ཚོང་བསྡད་ཡོད་རེད་གསུངས་རེད། ཕྲ་མ་ཚོང་གི་ནང་ལ་ག་འདྲས་བྱས་ནས་ཚོང་གི་རེད་ཟེར་ན། དཔེར་ན་ཕ་རོལ་པོ་གི་མི་གཉིས་ཚོང་བརྒྱབ་ནས་གཅིག་གིས་དེ་བཙོང་གཅིག་གིས་ཉོ་ནས་ཕར་གཅིག་འགྲིག་རན་ཡོད་ན། དེ་གཉིས་ཀྱི་བར་ལ་མི་གཞན་དག་ཅིག་གིས་མཐོང་ཐོས་སོང་ན། ད་ཕ་རོལ་པོ་གི་དེ་ལ་དེ་གི་རྒྱུ་རྫས་དེ་ང་རང་ཉོ་གི་བསམ་པའི་གི་བསམ་མནོ་ཅིག་འཁོར་རུང་དེ་ཁོང་གཉིས་ཚོང་དེ་ཕར་གཏོར་ཡག་གི་ཆེད་དུ་དེ་ནི་དཀྲུག་ཤིང་བརྒྱབ་ནས། གཅིག་ཕར་དྲི་འོ་རྒྱུ་འདི་ཁྱོད་མ་ཉོ་མ་གཏོགས་རྫུན་མ་རེད་ཟེར་ཨ་འདྲ་བོ་དང་འོ་དེ་ཀ་གོ་ཀ་ཞིག་མ་རེད། འདི་ལས་སླ་པོ་ཞིག་བཙོང་གི་འདུག་ཀ་ངོ་ཀ་ཤིང་ལ་ཡིན་ལས་སླ་པོ་ཞིག་ཁུག་གི་འདུག་ཟེར། ཁྱོད་འདི་ལ་གོང་ཆེན་འདི་འདྲའི་སྤྲད་ག་བ་འགྲིག་གི་རེད་མདོག་མདོག་ཞིག་འདོད་ན་བདེན་པ་མ་རེད། ཁོང་གཉིས་ཕེ་རེ་ཚོང་དེ་འཐོར་སོང་ན་དེའི་བར་རོ་ཀ་དེ་ཁོ་རང་གི་དེ་ཚོ་ཉོ་བསམ་པ་ལྟ་བུ་གི་གཡོ་སྒྱུ་བསླུ་ཐབས་ཅིག་ཐོག་ནས་དེ་ནས་དེ་གཉིས་བར་རོ་ལ་ཚོང་མི་འགྲིག་པའི་གི་ཐབས་ཤེས་སྒོ་ནས་དཀྲུག་ཤིང་གི་འོ་ཡ་མ་ཚོང་གཏོར་ཡག་རྒྱུ་ཆེན་ཏོ་དཀྲུག་ཤིང་རྒྱག་ཡག་རྒྱུ་ཆེན་དེ་ལ་འདི་ནི་ཕྲ་མ་ཟེར་གྱི་ཡོད་པ་ཡིན་དུས་མི་དགེ་བ་དེ་ནི་ངག་གི་ཕྲ་མ་དེ་བ་དེའི་ནང་ཚང་དེ་ཡོད་རེད་གསུངས་རེད། ཕྲ་མ། ཕ་རོལ་གྱི་ནི་རྒྱུ་རྫས་ལ་ནི་ངན་སྨྲས་གཏོང་བ་དང་ནི་བུ་ལོན་གྱི་ནི་རྒྱུ་འཐབ་མོ་བྱེད་པ་སོགས་ནི་ཚིག་རྩུབ་གསུངས་རེད། དེ་ཕ་རོལ་གྱི་རྒྱུ་རྫས་ཐམས་ཅད་ཡག་པོ་ཅིག་ཡོད་ན་ཡང་ཁྱོད་ཀྱི་རྒྱུ་དེ་རྫུན་མ་རེད། མ་རག་པའི་ཅི་ཞིག་རེད་ཟེར་དེ་ནི་ངན་སྨྲས་ལུང་པ་གི་གཏོང་དེ་དེ་ནི་ཚིག་རྩུབ་རེད་གསུངས་རེད། ཁྱོད་ཀྱི་བུ་ལོན་རྐྱང་རྐྱང་བྱས་ནས་ཁོང་འོང་རྒྱུ་གི་རྒྱུ་ལ་བརྟེན་ནས་ད་ཁྱོད་འདི་འདྲ་བོ་གི་དེ་ནི་གཡོ་སྒྱུ་ཁྲམ་གསུམ་དེ་རིགས་བྱེད་ཀྱི་འདུག་ཟེར་དེ་འདྲ་བོ་གི་ད་མི་ལ་ཚོང་ཡོད་ཚད་ཐམས་ཅད་དེ་ཡོད་ཚད་ཐམས་ཅད་སྤྲོད་མེད་ན་ཡང་ཧམ་པ་བརྒྱབ་ནས་དེ་ནི་ལབ་ནས་དེ་ལྟ་བུ་གི་སྒོ་ནས་མི་ལ་འཁྲུག་པ་བརྒྱབ་ཚད་ཀྱི་རྩ་བ་ག་ཚོད་ག་ཚོད་བཟོ་གི་རེད། ཚོང་སྐབས་སུ་དེ་དེ་ནང་ཐམས་ཅད་ནི་དེ་ནི་ངག་གི་མི་དགེ་བ་བཞི་གི་ནང་ནས་ཚིག་རྩུབ་རེད་དེ་ཡོད་རེད་གསུངས། རྫུན་དང་ཕྲ་མ་ཚིག་རྩུབ་གསུངས་པ་དེ་ཚིག་རྩུབ་དེ་ན་ཚང་དེ་འདུག་བ་གསུངས་རེད། ཚིག་རྩུབ་མོ། དོན་མེད་པ་མི་རེ་གོང་མོ་ཆེ་ཟེར་བ་དང་། ཉོ་མ་མྱངས་ཡོད་ན་གོང་བཏང་པ་སོགས་ནི་ངག་འཁྱལ་གསུངས་རེད། དོན་དག་རྩ་ཉོ་འདོད་རྩ་ནས་མེད་བཞིན་དུ་དོན་མེད་དུ་བྱས་ནས་འོ་ཁྱོད་ཀྱི་ཅ་ལག་དེ་ནི་གོང་ཆེ་ཐིག་ཁོ་དྲག་ནས་ད་ང་གི་ཉོ་ཐུབ་ས་མ་རེད་མ་གཏོགས་གོང་ཆུང་ཆུང་ཅིག་ཡིན་ཁྱོད་བདེན་པ་ལབ་ན་ད་ངས་ཉོ་གི་ཡིན་མདོག་མདོག་བྱས་ནས་དེ་ནི་ཁྱོད་ཀྱི་ཅ་ལག་དེ་ཅ་ལག་མ་རབས་རྫུན་མ་གོང་ཆུང་དེ་འདྲའི་ཆེད་ལ་ཁྱོད་རིན་གོང་ཆེན་པོ་འདི་འདྲ་ཞིག་ཟེར་ནས་དེ་འདྲ་འཆལ་གཏམ་ལུང་པ་གང་བཤད། དེ་ནང་གི་གཞི་ནས་ཉོ་མ་མྱངས་ཡོང་ན་ད་གོང་བཏང་ནས་དེ་ཉོ་འདོད་རྩ་ནས་ཡོད་མ་རེད་དེ་ཁ་རོག་ཁ་སང་བཏང་འགྲོ་བསྡད་དགོས་རེད། དེ་སོགས་ཐམས་ཅད་ངག་འཁྱལ་རེད་གསུངས་རེད། དེ་ཡིན་དུས་ངག་གི་མི་དགེ་བ་བཞི་ཤོག་དེ་ཚོང་འདི་ནང་ལ་ཚང་གི་འདུག་བ། རྫུན་ནི་ཚང་གི་འདུག་ཕྲ་མ་ནི་ཚང་གི་འདུག་ཚིག་རྩུབ་ནི་ཚང་གི་འདུག་དེ་ནས་ངག་འཁྱལ་གི་སྟེར་དགོས་ཞེས་འགྲོ་གི་ཡོད་རེད་བ། ད་དེ་གཞན་རྒྱུད་ལ་སྨད་ར་བཏང་། རང་རྒྱུད་ལ་བསྟོད་ར་བཏང་། འོ་དེ་སོགས་ཐམས་ཅད་ངག་འཁྱལ་རེད་གསུངས་རེད། དེ་ཡིན་དུས་ངག་གི་རྣམ་པ་བཞི་པོ་དེ་ནི་ཚང་དེ་འདུག་གསུངས་རེད། དེ་ནས་ཚོང་དེ་ལ་ཕ་རོལ་གྱི་ནི་རྒྱུ་རྫས་ལ་ནི་བརྣབ་སེམས་ཀྱིས་ནི་དེ་ནས་བདག་བསྐྲད་པའི་གི་བརྣབ་སེམས་གཏོང་གསུངས་རེད། ད་ཕ་རོལ་པོ་གི་རྒྱུ་རྫས་འདྲ་ཅིག་མཐོང་འགྲོ་དུས་སྐབས་ཉོ་འདོད་ཀྱི་བརྣབ་སེམས་100%ཡོད་རེད། དཔེ་དེ་དཔེ་མ་སྲིད་ཡག་པོ་འདུག་ད་དེ་ང་གི་ཉོ་ཐུབ་པ་བཟོ་གི་ང་ལ་རག་ན་ཅི་མ་རུང་ང་ལ་ཐོབ་ན་ཅི་མ་རུང་དེའི་ནང་ནས་གོང་ཆུང་ཆུང་ཞིག་ནི་ང་ལ་རག་འོང་ན་ཅི་མ་རུང་བསམ་པ་ལྟ་བུའི་གི་བརྣབ་སེམས་ད་འདོད་ཆགས་ཟེར་གྱི་ཡོད་རེད། འདོད་ཆགས་བརྣབ་སེམས་དེ་གི་ཚོང་དོན་ལ་ཡོད་ཡོད་པ་ཅིག་རེད་དེ། ད་བརྣབ་སེམས་གནོད་སེམས་ལོག་པར་ལྟ་བ་གསུམ་དེ་ཡིད་ཀྱི་མི་དགེ་བ་གསུམ་རེད་བ། དེ་གསུམ་གྱི་ནང་ནས་དེ་ནི་བརྣབ་སེམས་དེ་ད་ཚོང་གི་ནང་ལ་ཚང་ཚང་པ་ཅིག་རེད་གསུངས་རེད། རྒྱུ་རྫས་ག་རེ་ཚུར་ཉོ་དྲན་ན་ཡང་དང་པོ་བརྣབ་སེམས་བཤད་ནས་དེ་ཉོ་དགོས་ཀྱི་རེད་བ། བརྣབ་སེམས་ཚང་དེ་འདུག་གསུངས་རེད། གཞན་ཕམ་འདོད་ཀྱི་གནོད་སེམས་དང་གསུངས་རེད། ད་དེ་རྒྱུ་རྫས་དེ་ཚུར་ཉོ་འོང་པའི་སྐབས་སུ་ཁོ་མགོ་སྐོར་གཏོང་ཐབས་ཁོ་ལ་ཕམ་ཁ་སྤྲད་རྒྱུ་གི་ཐབས་ཤེས། ཁེ་བཟང་རག་ཡག་གི་ཐབས་ཤེས་ཐམས་ཅད་དེ་རང་ལ་རག་ཡག་གི་ཐབས་ཤེས་ཤིག་གཞན་མགོ་སྐོར་ཡག་དང་གཞན་ཕམ་ཐག་དེ་འདི་ལ་དེ་ནི་བསམ་བློ་གཏོང་ཚད་ཚང་མ་ཐམས་ཅད་དེ་གཞན་ལ་གནོད་སེམས་ཟེར་བ་དེ་ད་ཁོང་ཁྲོ་གི་ཆར་གཏོགས་གྱུར་པ་ཅན་གྱི་གི་ད་གནོད་སེམས་ཟེར་བ་དེ་ཡིན་དུས་སེམས་ཀྱི་མི་དགེ་བ་གསུམ་གི་ནང་ནས་ད་ལོག་ལྟ་དེ་རེད་མ་གཏོགས་གྱུར་དེ་ཚང་དེ་ཡོད་པ་ཅན་གྱི་རེད་གསུངས་རེད། ལོག་ལྟ་ཚང་མཁན་ཡང་ཡོད་རེད། ཚོང་པ་ཁ་ཤས་ཀྱིས་སྐུ་སྲུང་རྒྱག་གི་ཡོད་རེད། ཚོང་པ་གི་འདུག་བ་དེ་སོགས་ཐམས་ཅད་སྐུ་གསུང་ཐུགས་རྟེན་གྱི་དེ་ཚོང་རྒྱག་གི་ཡོད་རེད་བ། སྐུ་སྲུང་རྒྱག་མཁན་གསུང་ཚོང་རྒྱག་མཁན་སྐུ་གསུང་ཐུགས་རྟེན་གྱི་ཚོང་རྒྱག་མཁན་དེ་སོགས་ཐམས་ཅད་ཚེ་སྔ་ཕྱི་ཡོད་པ་ལ་མེད་སྣང་ཤར་ནས་རྒྱག་གི་ཡོད་རེད། ལས་རྒྱུ་འབྲས་ཡོད་རེད་ཟེར་དུས་གང་ལ་མེད་སྣང་ཤར་ནས་རྒྱག་གི་ཡོད་རེད། ད་དེ་ལོག་ལྟ་ནང་གི་ཐུ་ཤོས་དེ་རེད། ཚེ་སྔ་ཕྱི་མེད་པ། ལས་རྒྱུ་འབྲས་མེད་པ། དཀོན་མཆོག་གསུམ་མི་བདེན་པ་ཅིག་དཀོན་མཆོག་ཁ་ཟས་ཤིག་ཟེར་དགོས་རེད་བ། ད་སྐུ་སྲུང་རྒྱག་མཁན་ཐམས་ཅད་ད་ངོ་མ་སྡུག་ཤོས་དེ་རེད་བ། ད་དཀོན་མཆོག་ཁ་ཟས་ཤིག་ཟེར་མཁན་དེ་ལོག་ལྟ་རེད་དེ། ལོག་ལྟ་གི་རྒྱུད་ལ་ལྡན་མཁན་དེ་གི་དཀོན་མཆོག་ཁ་ཟས་ཤིག་ནི་ཚོང་རྫས་ཤིག་རེད་མ་གཏོགས་ལོག་ལྟ་རྒྱུད་ལ་མི་ལྡན་པའི་གང་ཟག་དཀོན་མཆོག་ཁ་ཟས་ཤིག་གི་མ་རེད། དེ་ཡིན་དུས་སྐུ་སྲུང་རྒྱག་མཁན་དེ་སོགས་ཐམས་ཅད་ལ་ནི་ལོག་ལྟ་བོ་ཚོགས་ཚོང་པ་ཅིག་དེ་ལོག་ལྟ་ཚོང་སོང་ན་ནི་ཚོང་བྱེད་ཀྱི་ནང་ལོགས་ལ་ཡང་མི་དགེ་བ་10་གི་ནང་ནས་འདོད་པས་ལོག་པ་ཡིན་པ་ཙམ་མ་གཏོགས་ཀྱི་མི་དགེ་དགུ་ཀ་ཚང་འགྲོ་གི་ཡོད་རེད། འོ་དེ་རེད་གསུངས་རེད། དེ་ནས་བཤས་ལུས་ཉོ་ཚོང་བྱས་པ་སོགས་ནི་སྲོག་གཅོད་དེ་སྲོག་གཅོད་དེ་གསུངས་རེད། དེ་བཤས་ཚོང་རྒྱག་མཁན་ཐམས་ཅད་ཀྱི་ལུས་ཀྱི་མི་དགེ་བ་གསུམ་གྱི་ནང་ནས་མི་དགེ་བ་དང་པོ་ནི་ཚང་གི་འདུག་བ་གསུངས་རེད། འོ་བཤས་ཚོང་རྒྱག་མཁན་ཐམས་ཅད་ཡ་གྱལ་ན་ར་ལུག་ཉོ་མི་གཞན་ལ་མར་བཙོང་ནས་བསད། འོ་དེ་ཚོ་ཐམས་ཅད་ཚང་མ་ནི་སྲོག་གཅོད་ཀྱི་སྡིག་པ་ཁོ་ལ་འབྱུང་འཇུག་པ་ཡིན་དུས་དེ་ནི་མི་དགེ་10་གི་ནང་ནས་མི་དགེ་དང་པོ་གི་སྲོག་གཅོད་ཁོ་ལ་ཚང་ཚང་པ་ཡིན་དུས་ཚོང་བྱེད་ཀྱི་ནང་ལ་ད་ལོག་ལྟ་དང་འདོད་པས་ལོག་པ་ཡིན་པ་སོགས་ད་མི་ཚངས་པ་སྤྱོད་པ་དེ། དེ་ནི་མི་ཚངས་པ་ཅན་དེ་སྤྱོད་པ་དེ་ནི་མ་ཚངས་པ་འདྲ་བོ་དེ་འདྲ་ཡིན་ན་གང་ཤེས། ད་དེ་ཚང་མཁན་ཡོད་རེད། ད་ད་ལྟ་གོང་ནས་ཞུས་པ་ནི་དཀོན་མཆོག་གསུམ་ཁ་ཟས་བྱེད་མཁན་དེ་ཚེ་སྔ་ཕྱི་མེད་སྣང་བྱ་རྒྱུ་ལས་རྒྱུ་འབྲས་མེད་སྣང་བྱ་རྒྱུ་དེ་སོགས་ཐམས་ཅད་ཀྱི་སྟོབས་ཀྱི་སྒོ་ནས་དེ་ནི་ སྐུ་གསུང་ཐུགས་རྟེན་བཙོང་ནས་ཁ་ཟས་རྒྱག་དགོས་ཞེས་མི་དེ་སོགས་ཐམས་ཅད་དཀོན་མཆོག་ཁ་ཟས་བྱིན་གྱིས་ཟེར་ལོག་ལྟ་ཚོང་ཚོང་པ་རེད། དེ་ཚོང་སོང་ན་ཚོང་བྱེད་ཀྱི་ནང་ལོགས་ལ་མི་དགེ་བ་དགུ་ཚོང་འགྲོ་དགོས་རེད། འོ་དེ་ནང་བཞིན་གྱི་འདོད་པས་ལོག་པ་ཡིན་པ་ཡོད་རེད། གཞུང་བཙོང་མ་དེ་སོགས་ཐམས་ཅད། གཞུང་བཙོང་མ་རྐྱང་རྐྱང་ཐམས་ཅད་གཞུང་རྐྱང་རྐྱང་བཙོང་བྱས་ནས་དེ་ནི་ཁ་ཟས་རྒྱག་དགོས་ཚེ་འགྲོ་དགོས་བསྡད་མཁན་དེ་སོགས་ཐམས་ཅད་ཙམ་འདོད་པས་ལོག་པ་ཡིན་པ་ཡང་ཚོང་འགྲོ་དགོས། དེའི་ནང་དེ་མི་དགེ་བ་10་ཁག་ཚོང་རྫས་གཅིག་ཏུ་ཚོང་གཅིག་གི་ནང་ལ་མི་དགེ་བ་10་ཁག་ཚོང་ཡོང་དགོས་རེད། དེ་ནི་དེ་མ་ཡིན་པ་གི་གཅིག།